རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་སྟོན་པའི་གཏད་རབས་ནང་གསུམ་པ་དེ་ཤ་ནའི་གོས་ཅན་རེད། ད་ཤ་ནའི་གོས་ཅན་ཟེར་ཡ་དེ་ཁོང་རང་གི་དེ་ཕ་ཡུལ་འདྲ་བོ་ལ་གསུང་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་འདུག་ཁ་ཤས་ཀྱི་ནང་ནས་དེ་ནི་མཉན་ཡོད་ནས་རེད་ཟེར་གྱི་འདུག་རེད་བ། ད་མཉན་ཡོད་ཟེར་ན་ཀོ་ས་ལ་ཕྱོགས་ནས་རེད་བ། ཀོ་ས་ལ་ཕྱོགས་ནས་རེད་བ། མཉན་ཡོད་རེད་གསུང་མཁན་ཡང་འདུག་དེ་ཡང་ལོ་རྒྱུས་ཁ་ཤས་ནང་ན་དེ་ནི་ཡང་རྒྱལ་པོའི་ཁབ་མ་ག་དྷ་ནས་རེད་གསུང་མཁན་ཡང་འདུག་ད་གང་ལྟར་ལོ་རྒྱུས་གསུང་སྟངས་མི་འདྲ་བ་དེ་འདྲས་ཅིག་འདུག་མ་གཏོགས། ཡིན་ན་ཡང་ཁོང་རང་ཚོང་དཔོན་གཅིག་གི་བུ་ཡིན་པ་གཅིག་པ་རེད་ཤག་ལོ་རྒྱུས་ཚང་མ་ན་ཁོང་རང་ཚོང་དཔོན་གཅིག་གི་བུ། རྒྱ་མཚོ་ནས་ནོར་བུ་ལེན་བསྡད་མཁན་གྱི་ཚོང་དཔོན་གཅིག་གི་བུ་ཡིན་པ་བྱས་ཏེ། ཁོང་རང་ཡང་ཚོང་པ་ཆེན་པོ་ཅིག་བྱས། དེ་ནས་ཁོང་རྒྱ་མཚོ་ནས་ཚུར་ལ་ནོར་བུ་ཅིག་བླངས་ཡོང་དུས་སྐབས་སུ། དེ་ནོར་བུ་དཔེ་མི་སྲིད་དམིགས་བསལ་ཅིག་རག་དེ་ནོར་བུ་དེ་དེ་ནས་མར་ས་ལ་ཟགས་ནས་ཆག་ཡོང་དུས་སྐབས་སུ་དུམ་བུ་གཉིས་སུ་ཕྱིན་བྱས། དེ་ནས་ད་ལྟ་གཞུག་ལ་ང་རང་ཚོ་རྡོ་རྗེ་གདན་གྱི་དེ་སངས་རྒྱས་ཀྱི་སྐུ་དེ་ད་མིག་ཟེར་དགོས་ར། སྤྱན་གཉིས་ད་སྤྱན་རས་གཉིས་དེ་སྤྱན་འབྲས་གཉིས་དེ་ད་དེ་ནོར་བུ་ཆག་ཀྱོག་གཉིས་པོ་དེ་རེ་རེ་རེ་བཙུགས་ནས་བཟོས་རེད་ཟེར། ང་རང་ལོ་རྒྱུས་ཁ་ཤས་ནང་དེ་འདྲ་ཡོང་བསྡད་ཀྱི་རེད། གང་ལྟར་ཁོང་རང་གི་ཡབ་དེ་ཡང་རྒྱ་མཚོ་ནས་ནོར་བུ་ལེན་འགྲོ་མཁན་ཕྱུག་པོ་ཆེན་པོ་ཚོང་དཔོན་ཅིག་ཡིན་པ་བྱས། ཁོང་རང་ཡང་དེ་ནས་ད་རྒྱ་མཚོ་ནས་ནོར་བུ་ལེན་ཕེབས་མྱོང་པ། དེ་འདྲའི་ཅིག་རེད་འདུག་བ། དེ་ནས་ཐེངས་མ་གཅིག་ཁོང་རྒྱ་མཚོ་ནས་ཚུར་ནོར་བུ་བླངས་ནས། དེ་ནས་ཁ་ཐུག་དེ་ནས་རཱཇ་གིར་རྒྱལ་པོའི་ཁབ་ལ་ཕེབས་འདུག་བ། སྤྱིར་བཏང་ད་རྒྱ་མཚོ་ལ་ནོར་བུ་ལེན་ཡ་ཟེར་དེ་ལས་སླ་བོ་མེད་དུས་སྐབས་སུ་ལོ་མང་པོ་ཐོགས་པ་ཡིན་ཟེར། དེ་ནས་ཁོང་ཚོ་ཕ་གི་ཚུར་ཕེབས་ཡོང་དུས་སྐབས་སུ་ཁ་ཐུག་རྒྱལ་པོའི་ཁབ་རཱཇ་གིར་གྱི་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་བཞུགས་ས་འོད་མའི་ཚལ་ལ་ཕེབས། དེ་ནས་འོད་མའི་ཚལ་ནས་དེ་ནས་སངས་རྒྱས་ཀྱི་གཟིམ་ཁང་ལ་བཅར་འགྲོ་དུས་སྐབས་སུ། དེ་ནས་ཀུན་དགའ་བོ་དེ་ན་མཇལ་འདུག་ཀུན་དགའ་བོ་སངས་རྒྱས་ཀྱི་གཟིམ་ཁང་དེ་ཚོ་གཙང་མ་འདྲ་པོ་བཟོ་དེ་འདྲ་བཞུགས་འདུག་ཟེར། དེ་ནས་ཁོང་གིས་ཡར་ལ་ཀུན་དགའ་བོ་ལ་བཀའ་འདྲི་ཞུས་བྱས། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ག་པར་ཡོད་རེད་ཞུས་དུས་སྐབས་སུ། ད་ཀུན་དགའ་བོ་གིས་ག་རེ་གསུངས་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་བ་རེད་གསུངས་འདུག་ད་དེ་ནས་ཁོང་གིས་ཡར་ལ་དེ་ནས་ད་ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་ད་ག་པ་ལ་བཞུགས་ཡོད་རེད་བཀའ་འདྲི་ཞུས་དུས་སྐབས་སུ། ད་ཁོང་རྣམ་པ་ལ་སོགས་ཡང་གྲོངས་ཚར་བ་རེད་དེ་འདྲའི་གསུངས་ཡོང་དུས་སྐབས་སུ། དེ་ནས་ཁོང་དཔེ་མི་སྲིད་སེམས་ཕམ་ནས། དེ་ནས་ཨ་ཁ་ད་དཔེ་བསགས་སོང་ཟེར། དེ་མ་གཏོགས་ངས་སངས་རྒྱས་བཅོམ་ལྡན་འདས་དང་དེ་ནས་ཉན་ཐོས་ཆེན་པོ་རྣམ་པ་ལ་ད་གསོལ་ཚིགས་དེ་འདྲའི་དཔེ་མི་སྲིད་རྒྱས་པ་དེ་འདྲའི་ཚོགས་པ་དཔེ་མི་སྲིད་རྒྱས་པ་ཅིག་བཅར་དགོས་དྲན་བསྡད་ཡོད་དེ། ད་ཁོང་རྣམ་པ་གྲོངས་ཚར་ཤག་ཟེར། ད་དེ་འདྲ་ཡིན་ན་ད་དེ་རིང་ནས་བཟུང་སྟེ་ད་ཀུན་དགའ་བོ་ཁྱེད་ཀྱིས་གཙོ་བྱས་པའི་དེ་ནས་དགེ་འདུན་དང་། དེ་ནས་ད་དགེ་འདུན་གྱི་སྡེ་དེ་ཚོ་ལ་ད་ང་ཡི་ལོ་5་ཡི་བར་དུ་ད་ང་ཡི་གསོལ་ཚིགས་ད་དེ་འདྲའི་ཞབས་ཏོག་ཞུ་གི་ཡིན་ཟེར། ཞལ་ལག་ཕུལ་ཡག་གི་ཞབས་ཏོག་ཞུ་གི་ཡིན་ཟེར་ནས་དེ་འདྲའི་ཞུས་བྱས་ནས། དེ་ནས་ད་ཁོང་གིས་ལོ་5་ཡི་བར་དུ་དེ་ནས་ཀུན་དགའ་བོས་གཙོ་བྱས་པའི་དེ་དགེ་འདུན་པ་རྣམ་པ་ལ་དེ་ནས་ཞབས་ཕྱི་ཕུལ། ཞབས་ཏོག་ཞུས། ད་དེ་ནས་ཉིན་གུང་གི་གུང་ཚིགས་དེ་ཚོ་ཚང་མ་ཁོང་གིས་སྦྱར་འདུག་བ། དེ་ནས་ལོ་5་ཡི་རྗེས་སུ་དེ་ནས་ཀུན་དགའ་བོ་གིས་ཁོང་ལ་ག་རེ་གསུངས་རེད་ཟེར་ན། ཨོ་ད་ཤ་ནའི་གོས་ཅན་ཁྱོད་རང་ད་ཟང་ཟིང་དེ་རེད་བ། ཟང་ཟིང་རྒྱུ་ནོར་གྱི་ད་བསྟན་པ་ལ་ཞབས་ཕྱི་ཞུ་ཡས་དེ་ཁྱོད་དེ་ག་ཚོད་ཞུས་ཚར་བ་རེད་ཟེར། ད་ཁྱོད་རང་གིས་ད་དམ་པའི་ཆོས་ཀྱི་སྒོ་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་དགོས་རེད་གསུངས་བྱས་ནས། དེ་ནས་ཀུན་དགའ་བོའི་སྐུ་མདུན་ནས་དེ་ནས་རབ་ཏུ་བྱུང་། ད་དགེ་སློང་གི་སྡོམ་པ་བཞེས་འདུག་ད་དགེ་སློང་གི་སྡོམ་པ་བཞེས་ཡོང་དུས་སྐབས་སུ་དེ་ནས་ད་སློབ་སྦྱོང་གནང་། ད་དཔེ་མི་སྲིད་མཁས་པ་ཆགས་བྱས་རེད་བ། ཁོང་རང་ཀུན་དགའ་བོ་ནང་བཞིན་དཔེ་མི་སྲིད་དྲན་པ་བརྟན་པོ་ཡོང་གི་མི་བརྗེད་པའི་གཟུངས་ཐོབ་བསྡད་པ་ད་དེ་འདྲས་ཅིག་རེད་འདུག་དྲན་པ་ཡང་བརྟན་པོ་ཞེ་དྲག་ཡོད་བསྡད་པ་བྱས། དེ་ག་ནང་བཞིན་གྱི་ད་སྡེ་སྣོད་གསུམ་ལ་ཡང་མཁས་པ་ཡོད་པ་བྱས། དེ་ག་ནང་བཞིན་གྱི་ཚུལ་བཙུན་པོ་སྦྱངས་པའི་ཡོན་ཏན་12་ལ་གནས་བསྡད་པ། དགེ་སློང་དཔེ་མི་སྲིད་ཡག་པོ་ཅིག་ཆགས་ཡོང་དུས་ཙམ་པ་ལ། ཉན་ཐོས་ཆེན་པོ་ཀུན་དགའ་བོ་གྲོངས་འགྲོ་དུས་སྐབས་སུ་ཀུན་དགའ་བོ་ཡིས་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ད་ཁོང་ལ་གཏད་པ་རེད། རེད་བ། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ཆེན་པོ་ལ་གཏད། འོད་སྲུང་ཆེན་པོས་ཀུན་དགའ་བོ་ལ་གཏད། ད་ཀུན་དགའ་བོ་གིས་ཤ་ནའི་གོས་ཅན་ལ་གཏད་པ་རེད། དེ་ཡིན་དུས་སྐབས་སུ་ད་སྟོན་པའི་གཏད་རབས་ཀྱི་ནང་ནས་གསུམ་པ་དེ་འཕགས་པ་ཤ་ནའི་གོས་ཅན་ཁོང་ཆགས་བསྡད་ཀྱི་རེད། དེ་ནས་ཤ་ནའི་གོས་ཅན་ཁོང་རང་འཁྲུངས་ས་དེ་ལ་གསུང་སྟངས་མི་འདྲ་བ་གཉིས་ཡོད་རེད་ཟེར་ནས་ད་ཅི་གོང་དུ་ཞུས་ཡིན་པ། དེ་ནས་ཁ་ཤས་ཀྱིས་རཱཇ་གིར་རྒྱལ་པོའི་ཁབ་ཏུ་འཁྲུངས་པ་རེད་གསུང་མཁན་གཅིག་དང་། དེ་ནས་ཁ་ཤས་ཅིག་གིས་མཉན་ཡོད་དུ་འཁྲུངས་རེད་གསུང་མཁན་ཅིག་གཉིས་ཡོད་རེད་ཞུས་ཡིན་པ། དེ་དུས་སྐབས་སུ་ད་རཱཇ་གིར་དུ་འཁྲུངས་རེད་གསུང་མཁན་དེ་གཙོ་བོ་དེ་ད་ང་རང་ཚོ་ད་ལྟ་དེ་འདུལ་བ་ལུང་ཕྲན་ཚེགས་དེ་ཚོ་ནང་ནས་གསལ་གྱི་ཡོད་ས་རེད། དེ་ནས་མཉན་ཡོད་དུ་འཁྲུངས་རེད་ཟེར་དེ་ཤ་ནའི་གོས་ཅན་ཁོང་རང་གི་རྟོགས་བརྗོད་ཟེར་བ་ཅིག་ཡོད་ས་རེད། ཤ་ནའི་གོས་ཅན་གྱི་རྟོགས་བརྗོད་ཟེར་ཅིག་འོ་དེ་ཡི་ནང་ནས་གསལ་གྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་རཱཇ་གིར་དུ་འཁྲུངས་རེད་གསུང་མཁན་དེ་ཚོ་གིས་དེ་ནས་ད་ཁོང་རབ་ཏུ་བྱུང་ས་དེ་ཡང་རཱཇ་གིར་གྱི་འོད་མའི་ཚལ། རྒྱལ་པོའི་ཁབ་ཀྱི་འོད་མའི་ཚལ་དུ་རབ་ཏུ་བྱུང་བ་རེད་གསུང་མཁན་འདྲ་བོ་དང་། དེ་ནས་ཁོང་མཉན་ཡོད་དུ་འཁྲུངས་རེད་གསུང་མཁན་དེ་ཚོ་གིས་དེ་ནས་ཁོང་རབ་ཏུ་བྱུང་ས་དེ་ཡང་མཉན་དུ་ཡོད་པ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་རུ་རབ་ཏུ་བྱུང་རེད་ཟེར་འདྲ་བོ་དང་། དེ་འདྲའི་གི་ལོ་རྒྱུས་ཏོག་ཙམ་མི་མཐུན་པ་དེ་འདྲ་ཡོང་གི་ཡོད་ས་རེད་མ་གཏོགས། ཡང་རྩ་བའི་ཆ་ནས་ཁོང་རང་གི་རྣམ་ཐར་དེ་མང་ཆེ་བ་གཅིག་པ་གཅིག་རྐྱང་དེ་འདྲ་མཐུན་བསྡད་ཀྱི་འདུག་དེ་ནས་སྟོན་པའི་གཏད་རབས་བཞི་པ་དེ་འཕགས་པ་ཉེར་སྦས་ཆགས་བསྡད་ཡོད་རེད། ད་ཉེར་སྦས་ཟེར་ན་བོད་སྐད་རེད་བ། སཾསྐྲྀཏ་སྐད་ལ་ཨུ་པ་གུཔྟ་ཞུ་གི་འདུག་བ། ད་ཨུ་པ་གུཔྟའམ་ཉེར་སྦས་ཁོང་ཆགས་བསྡད་ཀྱི་རེད། དེ་ནས་ཁོང་རང་གི་འཁྲུངས་ཡུལ་དེ་ནས་བཅོམ་བརླག་རེད་དོ། ཁོང་རང་གི་འཁྲུངས་ས་དེ་བཅོམ་བརླག་རེད། ད་བཅོམ་བརླག་ཟེར་ན་དེང་སང་མ་ཐུ་ར་ས་ཆ་དེ་རེད་བ། དེ་ནས་དེང་སང་ཨུ་ཏར་པར་དེ་ཤི་ནང་ན་མ་ཐུ་ར་ཌིས་ཊིག་ཟེར་ཞིག་འདུག་ག་འོ་ད་དེ་ཕྱོགས་ལ་ཡིན་ས་རེད། གང་ལྟར་སྔོན་གྱི་བོད་ཀྱི་ལོ་རྒྱུས་ནང་ལ་བཅོམ་བརླག་གི་ཡུལ་ཟེར་གྱི་ཡོད་རེད། འོ་ད་དེར་འཁྲུངས་པ་རེད་ཟེར་གྱི་ཡོད་རེད། ཁོང་རང་རིགས་རྒྱུད་འདྲ་བོ་བསམ་ན་ཁོང་རང་གི་ཨ་ཕ་དེ་ད་ཚོང་པ་འདྲ་བོ་ཡིན་ས་རེད། སྤོས་ཚོང་མཁན་ཟེར་གྱི་འདུག་ད་སྤོས་ཚོང་མཁན་ཟེར་ད་ཚོང་པ་ཅིག་ཡིན་ས་རེད། འོ་ད་དེ་འདྲའི་གི་རིགས་རྒྱུད་དེ་འཁྲུངས་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ཉེར་སྦས་དེ་རབ་ཏུ་བྱུང་ས་དེ་གསུང་སྟངས་མི་འདྲ་བ་དེ་གཉིས་ཙམ་ཡོང་བསྡད་ཀྱི་འདུག་ཁ་ཤས་ཀྱིས་འཕགས་པ་ཤ་ནའི་གོས་ཅན་སྐུ་མདུན་ནས་རབ་ཏུ་བྱུང་བ་རེད་ཟེར་བ། གཏད་རབས་གསུམ་པ་ཤ་ནའི་གོས་ཅན་སྐུ་མདུན་ནས་རབ་ཏུ་བྱུང་བ་རེད་ཟེར་དང་། ཡང་ཁ་ཆེ་བྱེ་བྲག་སྨྲ་བ་དེ་ཚོ་གིས་ག་རེ་ཟེར་ན་དགྲ་བཅོམ་ཉི་མ་གུང་པ་ཟེར་ད་ཀྱི་དེ་ནས་ཀུན་དགའ་བོ་གིས་དེ་ཆུ་མོ་གངྒཱའི་གི་དབུས་སུ་དེ་ནས་རབ་ཏུ་བྱུང་བ། དེ་ནས་ཁ་ཆེ་ཀ་ཤི་མིར་ཕྱོགས་ལ་སངས་རྒྱས་ཀྱི་བསྟན་པ་སྤེལ་བའི་ལུང་བསྟན་པ་དགྲ་བཅོམ་ཉི་མ་གུང་པ་ཟེར་ཞིག་རོ། ཁོང་གི་སྐུ་མདུན་ནས་རབ་ཏུ་བྱུང་བ་རེད་ཟེར། ད་དེ་འདྲའི་གསུང་སྟངས་གཉིས་ཡོད་རེད་ཟེར། གཅིག་དེ་ནས་ཤ་ནའི་གོས་ཅན་ཁོང་རང་གི་སྐུ་མདུན་ནས་རབ་ཏུ་བྱུང་བ་གསུང་མཁན་གཅིག་དང་། ཁ་ཆེ་བྱེ་བྲག་སྨྲ་བ་དེ་ཚོ་གིས་དེ་ནས་དགྲ་བཅོམ་པ་ཉི་མ་གུང་པའི་སྐུ་མདུན་ནས་རབ་ཏུ་བྱུང་བ་རེད་ཟེར། ད་དེ་འདྲའི་གསུང་སྟངས་གཉིས་ཡོད་རེད་ཟེར། གང་ལྟར་དེ་ནས་ད་གཏད་རབས་བཞི་པ་དེ་ཉེར་སྦས་ཆགས་བསྡད་ཡོད་རེད། ད་དེ་ནས་འཕགས་པ་ཉེར་སྦས་དེ་འགྲོ་དོན་ཞེ་པོ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད་བ། འཕགས་པ་ཉེར་སྦས་ཁོང་རང་སྐུ་ཚེ་དེ་ལ་འགྲོ་དོན་ཞེ་པོ་ཅིག་བྱུང་ནས་བདུད་སྡིག་ཅན་ཡང་དཔེ་མི་སྲིད་ཁོང་ལ་ཕྲག་དོག་བྱས་ནས་བར་ཆད་མང་པོ་བྱས་པའི་ལོ་རྒྱུས་འདུག་ཨ། ད་བདུད་སྡིག་ཅན་ཟེར་དེ་ཁོ་ཆོས་པ་དེ་འདྲའི་འགྲོ་དོན་ཡག་པོ་ཡོང་གི་ཡོད་ན་ད་ཁོས་དེ་ལ་བར་ཆད་བྱེད་ཀྱི་རེད་བ། དེ་འདྲས་བྱས་བར་ཆད་མང་པོ་བྱས། ད་བདུད་སྡིག་ཅན་དེ་ཚོ་ཡང་འཕགས་པ་ཉེར་སྦས་ཀྱིས་ཚུར་ལ་ད་ཁོ་རང་གི་དབང་དུ་བསྡུས་བཀུག་བྱས་ནས་དེ་ནས་མི་རོ་གི་དེ་འདྲའི་ཕྲེང་བ་ཅིག་དེ་ནས་ད་མེ་ཏོག་གི་ཕྲེང་བ་ལ་བྱིན་གྱིས་བརླབས་ནས་དེ་བདུད་སྡིག་ཅན་ལ་ཕར་བསྐོན་པ་རེད་ཟེར། ནས་བདུད་སྡིག་ཅན་དེ་དེ་ནས་བསམ་བློ་སྡུག་ཅག་འདྲ་བོ་དང་སྡིག་པའི་སེམས་འདྲ་བོ་དང་ལྷག་པར་དུ་འཕགས་པ་ཉེར་སྦས་ཀྱི་ཆོས་གསུང་ས་འདྲ་བོ་དང་དེ་ནས་འཕགས་པ་ཉེར་སྦས་ཀྱི་སློབ་མ་དེ་ཚོ་ལ་བར་ཆད་བྱེད་ཡས་ཀྱི་བསམ་བློ་སྐྱེས་པ་དང་མཉམ་དུ་དེ་ནས་ཁོ་རང་གི་སྐེ་ལ་བཏགས་བཞག་རྒྱུ་མེ་ཏོག་གི་ཕྲེང་བ་དེ་དཔེ་ཁོ་རང་མི་རོ་གི་ཕྲེང་བ་དྲི་མ་དཔེ་ཁོ་རང་བཙོག་པ་ཞེ་པོ་དེ་འདྲས་ཡོད་མཁན་ཆགས་བྱས་ནས་དེ་ནས་རྩ་བ་ཉིད་ནས་བརླག་མི་དཀའ་བའི་ཆགས་ཡས་འདྲ་བོ་དང་། དེ་ནས་ཡང་ཁོ་རང་བདུད་སྡིག་ཅན་ཁོ་རང་བསམ་བློ་ཡག་པོ་འདྲ་བོ་ཏོག་ཙམ་དགེ་བའི་བསམ་བློ་འདྲ་སྐྱེས་པ་དང་དེ་ནས་ཡང་ཁོ་རང་གི་སྐེ་ལ་ཡོད་པའི་ཕྲེང་བ་དེ་མེ་ཏོག་གི་ཕྲེང་བ་དཔེ་དྲི་མ་ཞིམ་པོ་ཆགས་འགྲོ་ཡས་འདྲ་བོ་དེ་འདྲས་འདྲ་བོ་ཅིག་རྫུ་འཕྲུལ་བསྟན་བྱས་ནས་དེ་ནས་བདུད་སྡིག་ཅན་གྱིས་ཡང་རྩ་བ་ཉིད་ནས་འཕགས་པ་ཉེར་སྦས་ལ་བར་ཆད་བྱེད་ཐུབ་ཡོད་མ་རེད་ཟེར་གྱི་རེད། དེ་འདྲས་ཅིག་བྱེད་མ་ཐུབ་ཡོང་དུས་སྐབས་སུ་ད་འཕགས་པ་ཉེར་སྦས་ལ་ཅིག་སློབ་མ་མང་པོ་བྱུང་། སློབ་མ་མང་པོ་བྱུང་། སློབ་མ་དེ་ཚོ་ཚང་མ་ཡང་ཆོས་ཡག་པོ་རྐྱང་རྐྱང་བྱེད་མཁན་དེ་འདྲ་ཆགས་ཡོང་དུས་སྐབས་སུ། ཕུག་པ་དཔེ་མི་སྲིད་ཆེན་པོ་དེ་འདྲའི་ཞེང་ཁ་ཕར་ཚུར་ལ་དེ་ནས་ཁྲུ་12་ཡོད་བསྡད་པ། གཏིང་རིང་ཐུང་ལ་དེ་ནས་ཁྲུ་18་ཡོད་བསྡད་མཁན་དེ་འདྲའི་ཕུག་པ་ཆེན་པོ་ཅིག་བྲུས་རེད་བ། ཕུག་པ་ཆེན་པོ་ཅིག་བཟོས། དེ་ནས་ཁོང་རང་གི་སློབ་མའི་ནང་ལ་དེ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་རེ་རེ་བྱུང་བ་དང་མཉམ་དུ་དེ་ནས་ཤིང་དེ་འདྲ་ཆུང་ཆུང་སོར་བཞི་བཞི་ཡོད་མཁན་དེ་འདྲ་རེ་རེ་ཕུག་པ་དེ་ནང་གཡུག་གི་ཡོད་རེད། དེ་འདྲ་རེ་ཁོང་རང་སློབ་མ་དེ་ཚོ་འདྲ་དགྲ་བཅོམ་པ་ཐོབ་མཁན་རེ་རེ་བྱུང་བ་དང་དེ་ནས་ཤིང་སོར་བཞི་པ་དེ་ཕར་ཕུག་པའི་ནང་ལ་གཡུག་ཡོང་དུས་སྐབས་སུ་དེ་འདྲའི་ཕུག་པ་ཆེན་པོ་དེ་ཆ་ཚང་གང་རེད་ཟེར་ཡོད་རེད། དེ་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་བའི་གཞུག་ལ་དེ་ནས་སློབ་མ་དེ་འདྲའི་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ད་འཕགས་པ་ཉེར་སྦས་ལ་ལྷག་ག་ཅིག་ཕལ་ཆེར་ཕལ་ཆེར་བྱུང་ཡོད་མ་རེད་ཟེར་གྱི་འདུག་དེ་ཡིན་དུས་སྐབས་སུ་འཕགས་པ་ཉེར་སྦས་ཟེར་དེ་ཁོང་རང་གི་སྐུ་ཚེ་དེ་ལ་འགྲོ་དོན་ཞེ་པོ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད། འཕགས་པ་ཉེར་སྦས་གྲོངས་འགྲོ་དུས་སྐབས་སུ་དེ་ནས་ད་བསྟན་པ་དེ་སུ་ལ་རྩིས་སྤྲད་པ་རེད་ཟེར་ན་དེ་ནས་འཕགས་པ་དྷི་ཏི་ཀ་ལ་རྩིས་སྤྲད་པ་རེད། འཕགས་པ་དྷི་ཏི་ཀ་གྲོངས་འགྲོ་དུས་སྐབས་སུ་དེ་ནས་བསྟན་པ་དེ་སུ་ལ་རྩིས་སྤྲད་པ་རེད་ཟེར་ན་འཕགས་པ་ནག་པོ་ལ་རྩིས་སྤྲད་པ་རེད། འཕགས་པ་ནག་པོ་དེ་ནས་གྲོངས་འགྲོ་དུས་སྐབས་སུ་དེ་བསྟན་པ་དེ་སུ་ལ་རྩིས་སྤྲད་པ་རེད་ཟེར་ན་འཕགས་པ་ལེགས་མཐོང་ཆེན་པོ་ལ་རྩིས་སྤྲད་པ་རེད། དེ་ཡིན་དུས་སྐབས་སུ་ད་སྟོན་པའི་གཏད་རབས་བདུན་ཟེར་ད་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁ་ཆེ་བྱེ་བྲག་སྨྲ་བ་དེ་ཚོ་གིས་ག་རེ་བརྩི་གི་ཡོད་རེད་ཟེར་ན་སྟོན་པའི་གཏད་རབས་བདུན་གྱི་སྒང་ལ་ད་གཏད་རབས་བརྒྱད་ཟེར་མཁན་དེ་འདྲས་ཡོང་གི་འདུག་ད་ཁ་ཆེ་ཡོད་ཀ་ཤི་མིར་ཕྱོགས་ལ་ད་ནས་སངས་རྒྱས་ཀྱི་བསྟན་པ་ཐོག་མར་སྤེལ་མཁན་དེ་ད་ཀུན་དགའ་བོའི་སློབ་མ་དེ་ནས་དགྲ་བཅོམ་ཉི་མ་གུང་པ་ཆགས་བསྡད་རེད་བ། ཁོང་གིས་དེ་ནས་ད་ཀ་ཤི་མིར་ཕྱོགས་ལ་ནང་པ་སངས་རྒྱས་པའི་བསྟན་པ་ཐོག་མར་སྤེལ་དུས་སྐབས་སུ་ཁ་ཆེ་ཡུལ་གྱི་དེ་ནས་ད་ནང་པ་སངས་རྒྱས་པ་དེ་ཚོ་གིས་ད་སྟོན་པའི་གཏད་རབས་བརྒྱད་རེད་ཟེར། བརྒྱད་ཀྱི་ནང་ནས་དེ་ནས་ད་གཅིག་དེ་ཁ་ཆེ་ཡུལ་དུ་ཆོས་སྤེལ་མཁན་དེ་ནས་ད་དགྲ་བཅོམ་ཉི་མ་གུང་པ་རེད་ཟེར་དེ་འདྲས་གསུང་གི་ཡོད་རེད་ཟེར། ཡིན་ན་ད་ཡང་ང་རང་ཚོ་ཡོངས་གྲགས་ལ་དེ་ནས་སྟོན་པའི་གཏད་རབས་བདུན་ཟེར་དེ་འདྲས་བརྩི་གི་ཡོད་རེད། ད་ཡོངས་གྲགས་དེ་འདྲའི་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་ཤྲི་ལང་ཀ་ལ་སོགས་པ་ཡང་ལྷོ་རྒྱུད་ནང་པ་དེ་ཚོ་གི་གཏད་རབས་བརྩི་སྟངས་དེ་ཏོག་ཙམ་མི་འདྲ་བ་ཅིག་ཡོང་གི་ཡོད་ས་རེད། ལྷག་པར་དུ་དེ་ནས་གཏད་རབས་དང་པོ་ལ་དེ་ནས་འོད་སྲུང་ཆེན་པོ་མ་བཞག་པ་བྱས་ནས་ཁོ་རང་ཚོ་གཏད་རབས་དང་པོ་ལ་ཉེ་བར་འཁོར་བརྩི་ཡས་དེ་འདྲའི་ཡོང་གི་ཡོད་ས་རེད། ད་དེ་ཚོའི་གནད་དོན་འདྲ་བོ་མང་པོ་ཅིག་ད་ཁོ་རང་ཤྲི་ལང་ཀ་ཕྱོགས་ལ་བསྟན་པ་སྤེལ་མཁན་ནི་གནས་བརྟན་དབང་ཆེན་སྡེ་ཆགས་བསྡད་ཡོད་རེད་བ། ད་གནས་བརྟན་དབང་ཆེན་སྡེ་གི་དེ་སྡོམ་རྒྱུན་འདྲ་བོ་བསམ་བཏང་ན་ཉེ་བར་འཁོར་ནས་མར་ལ་བརྩི་དགོས་ཀྱི་ཡོད་ས་རེད། ད་དེ་འདྲའི་གནད་དོན་འདྲ་བོ་རེད་ཟེར་གི་འདུག་ད་གང་ལྟར་ཡང་ཤྲི་ལང་ཀ་ལ་སོགས་པ་ཁོ་ཚོ་གི་ཡང་སྟོན་པའི་གཏད་རབས་བརྩི་སྟངས་དེ་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་བསྡད་ཡོད་ས་རེད། ད་ང་རང་ཚོ་དོགས་པ་ཡོང་སྲིད་ཀྱི་རེད། སྟོན་པའི་གཏད་རབས་དེ་ཡིན་གཅིག་མིན་གཅིག་བདུན་ལ་ག་རེ་བྱས་ནས་གྲངས་ངེས་པ་རེད་ཟེར། སངས་རྒྱས་ཀྱི་བསྟན་པ་དར་ནས་ད་ནུབ་བར་དུ་ལོ་དེ་འདྲའི་མང་པོ་ཕྱིན་ཚར་བ་རེད། སྟོན་པའི་གཏད་རབས་དེ་ཡིན་གཅིག་མིན་གཅིག་བདུན་རང་བརྩི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་དོགས་པ་ཡོང་སྲིད་ཀྱི་རེད་བ། ད་དེ་དོགས་པ་དེ་ག་འདྲ་རེད་འདུག་ཟེར་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་ག་རེ་གསུངས་ཡོད་འདུག་ཟེར་ན། ཐུབ་དབང་དྲག་པོར་བལྟམས་ནས་81། ལྕགས་འབྲུག་ལོ་ལ་ཆོས་ཀྱི་དབྱིངས་སུ་མནལ། དེ་ནས་110་ལ་རྒྱལ་བསྟན་གྱི་གཏད་རབས་བདུན་རྫོགས། 400་ལོན་པ་ན་མགོན་པོ་ཀླུ་སྒྲུབ་འཇིག་རྟེན་སྒྲོན་མར་བྱོན་གསུངས་འདུག་དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་གྲོངས་ནས་ལོ་110་ཡི་མཚམས་ལ་སྟོན་པའི་གཏད་རབས་བདུན་རྫོགས་པ་རེད་གསུངས་འདུག་ད་དེ་ཟེར་དུས་སྐབས་སུ་བཀའ་བསྡུ་རིམ་པ་གཉིས་པ་དེ་ག་དུས་བྱུང་བ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གྲོངས་ནས་ད་ལོ་110་འདྲ་བོ་རེད་བ། དེ་འདྲའི་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་དེ་དང་ཏག་ཏག་མཐུན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ། དེའི་བར་དུ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ས་ཆ་ཡ་རྒྱ་ཆེན་པོ་ཞེ་དྲག་ལ་མ་དར་བ་བྱས། དེ་ག་ནང་བཞིན་གྱི་སྟོན་པ་ད་སྐུ་དངོས་ཀྱི་གདུལ་བྱ་སློབ་མ་དེ་འདྲ་ཡང་དངོས་སུ་བཞུགས་ཡོད་པ་བྱས། མི་མང་ཆེ་བ་ཅིག་གིས་བརྩི་བཀུར་ཞུ་ས་གི་དེ་འདྲ་སྟོན་པའི་གཏད་རབས་ཅིག་བྱུང་ཡིན་ས་རེད། ད་དེའི་རྗེས་ལ་དེ་ནས་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཡང་དེ་ནས་ས་ཆ་ག་ས་ག་བ་ལ་དར། དེ་ག་ནང་བཞིན་གྱི་སྟོན་པ་སྐུ་དངོས་ཀྱི་དེ་འདྲ་ཞལ་སློབ་དེ་ཚོ་ཡང་རྫོགས་ཡོང་དུས་སྐབས་སུ་ད་དེའི་བར་དུ་དེའི་རྗེས་དེ་ཚོ་ད་ཉན་ཐོས་དེ་ཚོ་རྩོད་པ་མང་པོ་བྱུང་། དེ་ནས་ད་ཆ་ཚང་གི་ཁས་ལེན་ས་དེ་འདྲ་མི་ཅིག་མ་བྱུང་བ་ཡིན་ས་རེད། ཕལ་ཆེར་ཆ་ཚང་གི་ཁས་ལེན་ས་གཏད་རབས་དེ་འདྲ་ད་དབུ་འཛིན་ཡིན་ཟེར་དེ་དེ་འདྲ་ཅིག་ཁས་ལེན་ས་ཅིག་མ་བྱུང་བ་བྱས་པ་ད་དེ་འདྲའི་བྱས་ནས་ད་གཏད་རབས་བདུན་དེ་རྫོགས་ཡིན་ས་རེད། ད་དེ་ཡིན་དུས་ཙམ་པ་ལ་དེའི་རྗེས་ལ་ད་ཁོ་རང་ཡང་སྡེ་ཚན་རེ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 ་གི་ནང་ན་སྡེ་པ་རེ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 ་གི་ནང་ན་ཁོ་རང་ད་གཏད་རབས་དེ་འདྲ་བརྩི་ཡས་ལུགས་སྲོལ་ཡོད་ཡིན་ས་རེད། དཔེ་འདྲ་བོ་ཆ་བཞག་པ་ན་རྒྱ་ནག་ཏུ་དར་བའི་ད་ཧྭ་ཤང་མ་ཧཱ་ཡ་ན་གི་ཆོས་ལུགས་བསམ་གཏན་གྱི་ཆོས་ལུགས་འདྲ་བོ་བསམ་བློ་བཏང་བ་ཡིན་ན་ཁོ་ཚོ་ག་རེ་ཟེར་གི་རེད་ཟེར་ན་ཉན་ཐོས་འོད་སྲུང་ཆེན་པོ་ནས་བཟུང་ད་རྒྱ་ནག་ལ་དེ་ནས་ནང་ད་ཧྭ་ཤང་མ་ཧཱ་ཡ་ན་གི་ད་ཆོས་ཐོག་མར་སྤེལ་མཁན་དྷརྨ་བོ་དྷི་ཟེར་གི་འདུག་དྷརྨ་ཏ་ཟེར་གི་འདུག་དྷརྨ་བོ་དྷི་ཟེར། ཁོང་འདྲ་བོ་བསམ་བཏང་ན་གཏད་རབས་25་པ་དེ་ཆགས་ཀྱི་ཡོད། ཁོང་རང་ཚོ་ལབ་ཀྱི་འདུག་ཁོ་རང་ཚོ་གི་འོད་སྲུང་ཆེན་པོ་ནས་བཟུང་ནས་གཏད་རབས་25་པ་དེ་ཁོ་ཚོ་ཡིན་ཟེར་གྱི་འདུག་དེ་ཡིན་དུས་སྐབས་སུ་སོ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 འི་ནང་ལོགས་ལ་གཏད་རབས་བརྩི་ཡས་དེ་འདྲ་ཡོང་གི་ཡོད་ས་རེད་བ། ཡིན་ན་ད་སྤྱི་ཡོངས་ལ་ཁྱབ་པ་ཁས་ལེན་ཡས་ཅིག་དེ་འདྲ་བྱུང་ཡིན་ས་མ་རེད། ད་ད་ལྟ་བདུད་འཇོམས་རིན་པོ་ཆེས་མཛད་པའི་ཆོས་འབྱུང་འདི་ད་གཏད་རབས་བདུན་དེ་ཚར་བའི་གཞུག་གུ་ལ་དེ་ནས་གནས་བརྟན་16་གི་སྐོར་མདོར་བསྡུས་ཙམ་ཅིག་གསུང་གི་འདུག་བ། ད་གནས་བརྟན་16་ཟེར་དེ་ད་འཕགས་པའི་གནས་བརྟན་16་ཟེར་དེ་ད་འཛམ་བུ་གླིང་གི་ས་ཆ་ག་ས་ག་བ་ལ་བཞུགས་བསྡད་ཡོད་རེད་ཟེར་གི་རེད། ད་འཛམ་བུ་གླིང་གཅིག་པུ་མ་རེད། སུམ་ཅུ་རྩ་གསུམ་ལ་ཡང་འདུག་བ། དེ་ག་ནང་བཞིན་ཤར་གྱི་ལུས་འཕགས་གླིང་ལ་ཡང་འདུག་བ། དེ་ནས་ནུབ་ཀྱི་བ་ལང་སྤྱོད་ལ་ཡང་འདུག་བ། དེ་ག་ནང་བཞིན་གྱི་ད་དེ་ནས་རིའི་རྒྱལ་པོ་བི་ཧུ་ལ་དང་རིའི་རྒྱལ་པོ་གངས་ཅན་དང་ཆུ་བོ་ཡ་མུ་ནའི་གླིང་ལ་སོགས་པ་དང་གངས་རི་ཆེན་པོ་ཏི་སེ་ལ་སོགས་པ་དང་ད་དེ་ཚོ་ལ་ག་ས་ག་བ་ལ་བཞུགས་བསྡད་ཡོད་རེད་ཟེར་གི་འདུག་སངས་རྒྱས་ཀྱི་བསྟན་པ་སྲུང་བའི་ཆེད་དུ་ཁོ་རང་ད་ལྟ་གནས་བརྟན་16་དེ་ཚོ་སྐུ་དངོས་སུ་བཞུགས་ཡོད་རེད་ཟེར། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་མ་ཉམས་བར་དུ་དེ་ནས་ཁོང་ཚོ་བསྟན་པ་སྲུང་བའི་ཆེད་དུ་བཞུགས་ཀྱི་ཡོད་རེད་ཟེར་གི་འདུག་དེ་ཡིན་དུས་སྐབས་སུ་གནའ་སྔ་མོ་རྒྱ་ནག་གི་རྒྱལ་པོ་མང་པོ་ཅིག་སྐབས་སུ་གནས་བརྟན་16་ཆ་ཚང་མཉམ་དུ་ཕེབས་ནས་དེ་ནས་གསོལ་ཚིགས་བཞེས་པ་དང་དེ་འདྲའི་གི་ལོ་རྒྱུས་འདུག་བ། དེ་ཡིན་དུས་སྐབས་སུ་ད་ལྟ་ང་རང་ཚོའི་གི་གནས་བརྟན་16་གི་ཐང་ག་དེ་མང་ཆེ་བ་འབྲི་སྟངས་དེ་རྒྱ་ནག་གི་ལུགས་སྲོལ་འབྲི་གི་ཡོད་རེད་བ། རྒྱ་ནག་གི་དགེ་འདུན་པ་དེ་ཚོ་ལུགས་སྲོལ་འབྲི་གི་འདུག་བ། རྒྱ་གར་གྱི་དགེ་འདུན་པའི་འབྲི་སྟངས་འདྲ་བོ་འབྲི་གི་མི་འདུག་བ། དེ་ཡིན་དུས་སྐབས་སུ་གནའ་སྔ་མོ་རྒྱ་ནག་ལ་དེ་གནས་བརྟན་16་དེ་ཚོ་ཆ་ཚང་ཅིག་ཕེབས་བྱས་ནས་དེ་ནས་རྒྱལ་པོ་དེ་ཚོ་གི་གསོལ་ཚིགས་ཕུལ། དེ་ནས་རྒྱལ་པོ་དེ་ཚོ་གི་དེ་ལ་དེ་ནས་གནས་བརྟན་16་དེ་དུས་སྐབས་སུ་དེ་ནས་རི་མོ་དེ་འདྲའི་སྐུ་ཐང་འདྲ་བོ་བཞེངས་འདུག་བ། ད་དེའི་སྐུ་ཐང་གི་འབྲི་ཡས་ཀྱི་སྲོལ་རྒྱུན་དེ་ང་རང་ཚོ་བོད་ལ་དར་བ་རེད་བ། དེ་ཡིན་དུས་སྐབས་སུ་གནས་བརྟན་16་དེ་ཚོ་ཡིན་ན་ཡང་ད་ད་ལྟ་བར་དུ་དེ་ནས་ད་སངས་རྒྱས་ཀྱི་བསྟན་པ་སྲུང་བའི་ཕྱིར་དུ་དེ་ནས་གནས་སོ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 ་ལ་བཞུགས་ཡོད་རེད་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད།